ཁམས་བཟང་། བསམ་གཏན་མཉམ་དུ་ང་གཉིས་མོན་གྷོ་ཁ་ལག་ཟ་ག་སླེབས་འདུག་རྒྱ་གར་ཟ་ཁང་། བསམ་གཏན་གྱི་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ཁམས་བཟང་། ཨ་ནི་བསམ་གཏན་གྱི་ཡུ་ཊུབ་ཀྱི་གར་སྟེགས་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། སབ་སི་ཀ་རའིབ། ང་གཉིས་ཁ་ལག་ག་རེ་མངགས་ཡོད་མེད་སྟོན་གྱི་འདུག་རྒྱ་གར་ཟ་ཁང་ཞིག་འདུག་ཤ་མེད་མངགས། བསམ་གཏན་ཤ་མེད་ཆགས་ཤག་ང་ཚོ་ད་ང་ཚོ་དེ་ཁུ་བ་ཞིག་མངགས་ཡིན་པ་སླེབས་སོང་། ཐང་ཅིག་དེ་ཐང་རྒྱག་ཤག་འདི་ཤ་མོ་རེད་ཆེ། འདི་འབྲས་བརྔོས་མ་བསམ་གཏན་མངགས་སོང་། ཨ་ནི་ང་གཉིས་དེ་བག་ལེབ་ཞིག་མངགས་ཡིན། འདི་བསམ་གཏན་ལ་དེ་ཞལ་ལག་མཆོད། ལགས་སོ། ཞལ་ལག་མཉེས་པོ་གནང་གོ། ལགས་སོ། ཞལ་ལག་མཉེས་པོ་གནང་གོ། ཡེ་ཤེས་ལ་བི་ར་ནི་ཞིག་ཁྱེར་རེད་དེ། ལ་ཤ་མེད་ཀྱི་བི་ར་ནི་ཞིག་མངགས་འདུག་ཧའི་དར་བཱད། འབྲས་འདི་རེད་ཤག་ཧྥ་རའི་རའི་སི། འབྲས་ཞིམ་མདོག་བཟོས་ཤག་ར། འདུག་འབྲས་ཡག་ཐིག་ཆེན་པོ་འགྲོ་རིང་པོ་འགྲོ་ཤག་ད། ཆེན་པོ་ལ་ནི་མ་ཏི། བ་སི་མ་ཏི། རེད་ད། འདི་ཨོ་འདི་ས་བསམ་གཏན། ཤ་མོ་དེ། ཁོ་ཁ་ལག་ཟ་དེ་འདུག་ཞིམ་པོ་དེ། ཁ་ཐུག་ཟ་བཞིན་རེད། སེམས་ནས་ཕུལ་འགྲོ་རེད། སུའིཊ་ཀོརན་སུབ་ཅིག་བཏུང་། ཨ་ཤི་དེ་ཚ་བོ་དེ། ཚ་བོ་ཚ་རྐྱང་རེད་ཤག་ཕོ་བོ་དེ་སེམས་པ་སྐྱོ་ཡ་ཞིམ་དེ། ཀིག་ཕོ་བོ་སུ་ཤ་ཨ། དེ་མ་རེད། ཤ་མོ་ཅིག་མན་ཇུ་རིན་ད། ཨོ་ཡ་ད་ཏིས་ཏིས་ད་ནི་མང་མང་འདུག་བ། ཤ་མོ་གོ་མེད། ཤ་མེད། ཨ། ཤ་མོ་གོ་ད་ཡོད་ད་ར་དེ་འདྲ་མེད། ཨ་ལ། བག་ལེབ་ཟ་མེད་སོང་། འདི། ཨ་ས་ས་འདུག་སྟེ། ཞིམ་པོ་བྱུང་སོང་བསམ་འདུག་ཞིམ་པོ་དཔེ་བྱུང་སོང་། ཚང་མ་ཟ་སོང་ད། ཨ་ནི་ནི་མ་ཕྱི་དྲོའི་ཁ་ལག་ཟ་ས་ཡིན་སྟེ། རྒྱ་གར་ཁ་ལག་ཟ་དེ་ཞིམ་པོ་ཞིག་འདུག་ཁ་ལག་ཟ་མ་ཐུབ་ཡ་དེ་འཕྲོ་བརླག་བཏང་ཡ་མ་ར་ཁྱི་སྤྲོད་རེད་དེ། དུབ་སོ་གི་དེ་ཤི་ཤོ་ན་མ་དེ་ཤི། དེ་ནང་ལོགས་ལ་ཨེ་སི་འདུག་ང་གཉིས་ནང་ལོགས་བསྡད་པ། འདྲེ་རེ་ཤི། ཁྱེད་འདུག་ཆུ་དེ་ཁྱེར་འགྲོ། ཆུ་དེ་ཁྱེར་འགྲོ། ང་གཉིས་ཆུ་ཞེ་དྲག་བཏུང་ཐུབ་མ་སོང་། གྲང་མོ། ལག་པ་བཀྲུ་ཡ་མོ་ཡ་བསམ་སྟེ། ང་ལག་པ་ང་བཀྲུ་ཡ་མེད། ང་ལག་པ་ཟ་མེད་ཡ། ཨ་ལ་ལ། དེ་གི་ཟ་ལ་མོ་ང་གཉིས་བཀྲུ་ཡིན་པ། དེ་སྐྱུར་ཆོག་དང་། ཚ་བོ། ལིང་བུ། ང་གཉིས་ཁ་ལག་ཟ་ཚར་ཡིན། འགྲོ་ཡ་ཡིན། འགྲོ། ཟ་ཁང་དེ་འདྲ་ཤག་ཨ་མ་ཆུ་ལོག་ཚ་ཤོར་ཕྱིན་ར་བསམ་སྟེ། ཨོ་དེ་ཤི། ཚོ་ད་མཚན་མོའི་ཡོན་ཆུ་ཟེར་རོགས་གནང་། མོན་གྷོ་ལ་ང་གཉིས་དེ་རིང་མོན་གྷོ་ལེན་ཏིས་ཕྱི་པོ་ཆགས་སོང་། བསམ་གཏན་ང་རོགས་པ་ཆགས་ལེར་ད་སྟེ། འཆམ་འཆམ་ལ། གློག་དེ་ཚོ་ཡག་པོ་ཞུ་དགའ་ཞེ་ར་བསམ་སྟེ། ཁྲ་ཏིང་ཏིང་འགྲོ་ཆི། བསིལ་པོ་འདུག་ར། དགོང་དག་ཚ་བ་འདུག་དགོང་དག་སི་ཉི་མའི་འོང་། ཉི་མའི་འོང་ཚ་བ་ཞུ་ཞུ་འདུག་སྐྱིད་པོ་འདུག་ད་ལྟ། ཞི་མ་ཉི་མའི་འོང་ཚ་བ་ཞུ་ཞུ་འདུག་བས། ཚ་བ་ཚ་དྲགས་ནས་དེ་ཆེད་དུ་ག་ས། མི་ཉོབ་ཏོ་ཆགས་འདུག་ད་རྒྱ་གར་གྱི་སྐད་གྲགས་ཆེ་བའི་པ་ནི་པུ་རི་ལས་དེ་རེད་ད་དེ། འདི་རྒྱ་གར་གྱི་གྲོང་ཁྱེར་ཆེ་ཤོས་མོན་གྷོ། ཅི་ཉོས་ཡོད་བསམ་སྟེ་སྔ་མོ་འགྲོ་ཉོས་པས་ས་ཀེག་འགྲོ། ཨ་ལེ། ཀེག་དེ་ཚོ་ཞིམ་པོར་འབྱོར་ད་ཡ། ཟ་མེད་གཅིག་ཉོས། ཨ་མེད། ཨོ་དེ་ཆ་འཐུང་ཆ་འཐུང་ཡང་བས་བསམ་སྟེ། ཆ་ཅིག་ཆུ་ཨ་ཕི་ཤོ་གན་འདི་དེ་དེ་ཤི། སུ་ཤོ་མ་ཤི་མོ་ཏྲའི་དུང་ཡོད་ད། ཚོང་ཁང་མང་པོ་ཞུ་ཞུ། ཨ་ནི་སྒོ་ང་ཉོ་བ་འགྲོ་ཤག་བསམ་གཏན་ནང་ལ་སྒོ་ང་བཟོ་ཤག་ལ་སོ། སྒོ་ང་ཉོ་ས་དེ་གང་འདུག་ཨ་ནི་ང་གཉིས་ཡ་སུ་གོམ་པ་རྒྱབ། སྒོ་ང་དེ་ཉོས་བྱས་ནང་ལ་འགྲོ་ཡ་རེད། ང་ཡ་འབྲས་སྤུངས་ཕྱིན་མོ་རང་གྲོང་སྡེ་10་པ་ལ་འགྲོ་ཡ་འདུག་གཟིགས་མོ་གཟིགས་མཁན་རྣམ་པ་ཚོས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ད་རེད། ཨ་ནི་ཨང་ལ་བཙོང་ཉེ་འདུག་འདི། ང་ཚོ་མང་ཚོ་ད་བསམ་གཏན་བུ་ལ་ཤིང་ཏོག་ཉོས་ཤག་ང་ཚོ་དེ་ཤིང་ཏོག་ཉོ་ས་ཅིག་ལ་དེ་ལྟ་ག་ལས་ཡོད། ཀུ་ཤུ་ཉོ་ག་ལས་འདུག་སྟེ། ཀུ་ཤུ། ཀུ་ཤུ་སོབ་ཏོ་རེད་ཤག་ལ་སྟེ། ལོ་ང་ཚོ་ད་ཀུ་ཤུ་ཡག་པོ་མི་འདུག་ང་ཚོ་བློ་གསལ་གླིང་གི་ཚོང་ཁང་ཞིག་ཏུ་ཤིང་ཏོག་བཙོང་སོང་ནས་ཉོས་རེད། ད་ནས་འགྲོ་ཅིག་སྒོ་ང་ཞིག་ཉོས་ཤག་སེ། དགོང་དག་མཚན་མོའི་ཡུན་ཆུ། མཛེས་སྡུག་ལྡན་པའི་མོན་གྷོ་གི་ཁྲོམ་ར། ཨ་ཡ་ཤི། སེར་པོ་དཔེ་འཐུང་འདུག་ད་བསམ་སྟེ། སེར་པོ་ཞུ་འཐུང་གི་ཆི། པར་ཆས་ཡོད། གཙང་མ་ཕྱིས་ར། དེ་ལས་བཟང་ཞིག་འདུག་ད། ང་གཉིས་ཧའོ་མ་ཟ། ཨ་ལེ། ཤ་མེད་བཟང་དོ། ཆ་ཏོ་ཨེམ་པས། དེ་ལ་ཆ་ཏོ། དེ་བཟང་གསར་པ་ཞིག་འདུག་གསར་པའི་ནང་ཏུང་ཏུང་། བསམ་གཏན་གང་འགྲོ་ལ་སོ། ཞིམ་པོ་ཞིག་བཏུང་སོ། ཨོ་ཨོ། ང་ཚོ་ཇ་བཏུང་སི་ཕི་གེ་འདུག་གོ། ཕི་སྒོ་རྒྱག་ཡོད་ས་རེད་ཕལ་ཆེར། ཕྱེད་ཀ་སྒོ་རྒྱབ་རྒྱུ་འདྲ་ཞིག་འདུག་མང་ཆེ་སྦག་སྦག་ལེན་མཁན་མང་པོ་ཞིག་འདུག་འགྲོ། ཕི་གེ་ལ་འགྲོ། ཕི་གེ་སྐད་གྲགས་ཆེན་པོ་ཞིག་འདུག་ཇ་ཞིམ་པོ་བཅོས། ཅའི་རིང་། बंद हो गया। ཨ་ལས་པུ་ཇ་ལ་ས། ཨ་ཆ་ཆ་ཆ། ཨོ་ཁོ་ན་ཚོ་སྒོ་ང་ཉོ་ས་སླེབས་སོང་ད། དེ་མོན་གྷོ་གི་སྒོ་ངའི་ཚོང་ཁང་། བསམ་གཏན་གྱི་ནང་ལ་སྒོ་ང་ཉོས་ཤག་སྟེ། ང་ཚོ་སྒོ་ང་ཉོས་ཤག་སོ་སོ་བླུག་ཡ་རེད་ཨ་རེད། བསམ་གཏན་སྒོ་ང་ཡག་པོ་བཏང་མ། ཆེ་ཆེ། ཆེ་ཆེ། སྒོ་ང་རྒྱག་པ་འཛུ། ང་རང་འདྲ་བོ། མང་ཆེ་རྒྱག་པ་རེད་ཤག་རང་ཕྱི་ལོགས་ལ་བསྡད་རྣམ་དཔྱོད། ཁྱེར་འདུག་སྒོ་ང་ཟ་འོ་ར། སྒོ་ང་ཡག་པོ་ཞིག་འདུག་དེ་བླུག་ས་དེ་ཡག་པོ་ཁྱི་ལ་ཞིམ་པ་ཆགས་ས་ར་ཁྱི་ཤོ་ན་ལོན། དེ་ཨ་ཅག་ལྷག་པ་ག་ཚོད་རེད། ཨ་ལ་ལ། དེ་ང་ག་ཚོད་རེད། ཨ་ལ་ཨ་ལ། ཨ་ཅག་ཉོ་ར་ཞིག་ད་ལ་ཟེར། ཨ་ཅག་ངའི་གོས་འདོད་ལ་ཡིན་པ། ཨ་ལ་ལ། ཨ་ནི། ངའི་སྒོ་ང་སྤྲད་ཐོང་ར་ཨ་ནི་སྒོ་ང་ཁྱེར་ཡོང་རོགས་བྱེད། སྒོ་ང་ཡག་པོ་ཞིག་སྒོ་ང་བདམས་དུས་དཀྲུག་དཀྲུག་བཏང་མ་རེད། ཨོ་ད་སྒོ་ང་མང་པོ་ཞིག་ཉོས་ཤག་དེ་སྒོ་ང་ཡག་པོ་བདམས་མ། སྒོ་ང་ཆེ་ཆེ་ཚོ། ཨོ། ཨོ་སྒོ་ང་རྒྱག་ས་དེ་ཆོ། རེད། ཨ་ལེ་ལེ་ལེ། རེད། ཨ། ཨ་ལེ་ལེ། རང་གོ་ཉན་ནས། ཨ་ན་ཚོ་ལ་ང་ཚོ་ཆུང་ཆུང་འདི་ཁྱེར་ཡོང་གི་འདུག་དེ་རིང་ཆེ་རི་ཆེ་ཚོ་ཚང་མ་ཁྱེར། སྐྱེ་རེད་སྐྱེ་ག་ཤོ་ལུང་། སྐྱེ་གི་རེད། ཨ་ལེ། ཅི་ཀིན་དང་སྒོ་ང་གཉིས་ཆ་ཁོ་མ་རེད་ད་ར། སྒང་ལ་གཞན་པ་ཅིག་ཡོད། ཨ་ལེ། ཨོ་རྣམ་པ་ཚོ་ཨ་ནི་ད་ལྟ་སྒང་ལ་བརྙན་ཐུང་བླུགས་བཞག་ཡོད། ཨ་ནི་ཁ་སང་མཇུག་བསྡུ་ཡ་རག་མ་སོང་། ཨ་ནི་རྣམ་ཅོ་ང་གཉིས་སྒོ་ང་ཉོ་བསྡད་དེ་ཡེ་ཤེས་ཕུན་ཚོགས་ཁ་པར་སླེབས་ས། ཨ་ནི་ཁོ་ནང་ལ་མ་འགྲོ་ཁ་ཐུག་ཅོ་ཅོ་གི་ཕར་ལ་ཚོང་ཁང་ཡོད་རེད། ཡེ་ཤེས་ཀྱི་ཕ་ཡུལ་གཅིག་པ་ཅོ་ཅོ་ཅིག་ཚོང་ཁང་ཡོད་ར་ཁྱིམ་གསུམ་པ་ལ། འོ་འདི་ལ་ཁ་ཐུག་ཤོག་ལབ་ཟེར་ར། ཨ་ནི་འོ་འདི་བྱས་ནས་ཁ་པར་སླེབས། དེ་ནས་ཡར་ལམ་ཁ་ལ་ཡོང་། ལམ་ཁ་ཡར་ཡོང་དུས་ནག་ཁུང་རེད་ད་ཡ། འདི་བྱས་སོ་ག་རེ་ཟ། དེ་བཅུག་ལ་ནི་བརྙན་ཐུང་རྒྱག་ཡ་རག་མ་སོང་། ཅ་ལག་སྒོ་ང་འདྲ་བོ་དང་ཁ་ལག་འདྲ་བོ་ཅིག་འཁྱེར་ཡོད་ཨ་ཡེ་ཤེས་ལ་དེ་ཚོ་འཁྱེར་ཡས་བྱས། དེ་ནས་ཕ་ནས་ཚུར་ལོག་ཡོང་དུས་སྤུ་གུ་བཏང་ས་འཁྱེར་ཡ་ཡོད་ར། ནང་ལ་སླེབས་ཨ་འདྲ་བྱས་ནས། བརྙན་ཐུང་ལེན་ཡ་རག་མ་སོང་བཞུགས་ཏེ། ཨ་ནི་རྣམ་ཅོ་ང་གཉིས་དང་པོ་དགོང་དག་ཁྱུག་ཙམ་ཅིག་མོན་གྷོ་ལ་དཔེ་སྐྱིད་པོ་འདྲ་བོ་བྱུང་སོང་། དགོང་དག་བསིལ་པོ་ཡང་བྱས་གློག་དེ་ཚོ་བྱས། ཡང་མི་ཞེ་དྲག་ཡང་མེད་ར། ད་མོན་གྷོ་ལ་མཚན་ལ་འདྲ་དགོང་དག་འདྲ་མ་སླེབས་ནས་ཡུན་རིང་པོ་ཞིག་འགྲོ་ཡིན་ཟེར། བསྟན་འཛིན་ཆོས་སྐྱིད་པ་ནས་བྱས་ནས་ཕན་ཆད་འགྲོ་བ་འགྲོ་དྲན་པ་མི་འདུག་ཟེར། སྤུ་གུ་འཁྱེར་ནས་མཚན་ལ་འགྲོ་ན་དཀའ་ལས་ཡོད་ར་ཡ་དེ་ནས། འོ་དེ་འདྲ་རེད། ད་ག་རེ་སེ་འབུར་ཏོག་མང་ང་ཅིག་ཐོན་ཤག་ད་ཨ་ཅག་ལ། སི་པན་ཉི་མ་ཁ་ཤས་ཅིག་སི་པན་དཔེ་ཟ་སྙིང་བྲོ་ས་སི་པན་ཟ་ཡིན་པ། ཁ་ཁ་ས་འབུར་ཏོག་ཐོན་ཤག་ཨ་ནི་ད་ལྟ་ང་བརྙན་ཐུང་དེ་བླུག་ཡ་ཡིན་པ། འོ་འདི་བྱས་ནས་མཇུག་དེ་དུས་ག་ལེན་ཡིན། གཞན་པ་བརྙན་ཐུང་མཇུག་མ་བསྡུས་ར། ཡག་པོ་འདྲ་མཐོང་མ་སོང་ར། དེ་ཅིག་བྱས་ཨ་ནི་ཞོགས་པའི་ནང་ལ་དེ་གཙང་མ་བཟོས། ཨ་ནི་བསྟན་འཛིན་ཆོས་གཉིད་ཤོར་སོང་། ཨ་ནི་ཡེ་ཤེས་ནི་ད་ལྟ་སྐྱེས་མ་གསུམ་པ་ལ་འགྲོ་སོང་། ཨ་ནི་ང་བརྙན་ཐུང་དེ་ཤུགས་དེ་མཇུག་བསྡུ་ག་ལེ་ཡིན་པ། ཨ་ནི་འོ་དེ་བྱས་རྣམ་པ་ཚོ་གང་མང་མང་གཟིགས་རོགས་གནང་། འདི་རྗེས་ལ་བརྙན་ཐུང་གཞན་པ་ཅིག་ཡང་བསྐྱར་བླུག་ཡ་ཡོད་ཟེར། བརྙན་ཐུང་དེ་ཁ་སང་ང་ཚོ་འབྲས་སྤུངས་ལ་དེ་འགྲོ་ཡིན་པ། འོ་འདི་བརྙན་ཐུང་དེ་ང་དེ་འདྲ་སྒྲིག་ཡ་དེ་བྱས་ཤག་དྲན་པ་བརྗེད་ཤག་ར། འོ་འདི་སྒྲིག་ནས་ཨ་ནི་བླུག་གི་ཡིན། དེ་འདྲ་དེ་བླུག་ཡ་ར། འོ་འདི་གི་ཨ་ནི་ང་ལ་ཚོགས་ཞུགས་གང་མང་མང་གནང་རོགས་གནང་། གང་མང་མང་གཟིགས་རོགས་གནང་ཟེར། ཨ་ནི་ད་ལྟ་སབ་སི་ཀ་རེབ་ད་1000་ལོན་འགྲོ་འདུག་ད་ཨ་ནི་ཁྱེད་ཚང་མ་ལ་ཐུགས་རྗེ་ཆེ་ཡིན་ཟེར། ཁྱོད་ཚོ་གི་རྒྱབ་སྐྱོར་མ་བྱས་ན་ཨ་ནི་དཀའ་ལས་ཁག་པོ་དཔེ་རེད་ཟེར། ང་ཚོ་འདི་ནས་བཟོས་བསྡད་ན་ཡང་ཨ་ནི་དེ་མེད་ར་ཡ། བྲོ་བ་འདྲ་བོ་ཅིག་མི་འདུག་ཨ་ནི་ཁྱོད་ཚོ་གི་གང་མང་མང་ལྟ་རོགས་གནང་། ཨ་ནི་ཡང་རྗེས་ལ་བརྙན་ཐུང་གཞན་པ་དེ་འདྲ་ག་རེ་སྐོར་ལ་ལྟ་སྙིང་བྲོ་ན་ཡང་ཁྱོད་ཚོ་འོག་ལ་མཆན་བྲིས་ན་འགྲིག་གི་རེད། ཡང་ང་ཚོ་གིས་དེ་འདྲ་བཟོ་ཐུབ་ཡས་ཀྱི་ཐབས་ཤེས་དེ་འདྲ་བྱེད་ཀྱི་ཡིན། དྲི་བ་དྲིས་ལན་འདྲ་བོ་དང་ཡང་རྩེད་མོ་གི་རིགས་འདྲ་བོ་དང་དེ་འདྲ་ག་རེ་ཡིན་ན་ཡང་ཁྱེད་རྣམ་པ་གིས་འོག་ལ་བྲིས་རོགས་གནང་། འོ་འདི་འདྲ་ཅིག་ཡིན། ད་ཉིན་གུང་ཁ་ལག་བཟོ་རན་སོང་། ཆོས་གཉིད་ཤོར་ས་སྤུ་གུ་གཉིད་ཤོར་རྒྱ་དེ་ནང་ལ་འཇམ་ཐིར་ཐིར་འདྲ་བོ་ཞིག་རེད་འདུག་ད། གཞན་པ་ད་ཁོ་ལ་གཅིག་ལ་ལ་བ་བསྡད་དགོས་ད་སྙིང་རྗེ། ད་ཁོ་དེང་སང་ཕར་ཚུར་ག་བ་ག་ས་ལ་འགྲོ་ཤེས་ཀྱི་ཡོད་ར། འོ་འདི་གི། ཡ་ཡ། ཨ་ནི་ཐུགས་རྗེ་གནང་།